སློབ་ཚན་གསུམ་པ། བོང་བུ་དང་ཕ་བུ། ཕ་དང་བུ་གཉིས་ཀྱིས་བོང་བུ་ཞིག་ལ་ཞོན་ནས་ལྷ་སར་ཐོན། ལམ་བར་དུ་ཡུར་མ་ཡུར་བཞིན་པའི་ཞིང་པ་ཁ་ཤས་ཀྱིས་མཐོང་ནས་ཁོང་ཚོས། ཨ་ཙི། འདི་འདྲའི་སྙིང་རྗེ་མེད་པ་ལ་ཨང་། བོང་བུ་ཆུང་ཆུང་འདིར་ཕ་བུ་གཉིས་ཀ་ཞོན་འདུག་ཅེས་བཤད། ཕ་བུ་གཉིས་ཀྱིས་དེ་བདེན་པར་བསམ་ནས། ཕས་བོང་བུ་ཞོན། བུ་ཡིས་བོང་བུ་ཁྲིད་དེ་ཕྱིན་པ་རེད། གང་འཚམ་སོང་རྗེས། ལུག་འཚོ་བཞིན་པའི་རྫིའུ་ཁག་ཅིག་གིས་མཐོང་བས་ཁོང་ཚོས། འདི་འདྲའི་ཕ་ཞིག་འདུག་ཁོ་རང་གིས་བོང་བུ་ཞོན་ནས་བུ་རྐང་ཐང་ལ་འགྲོ་རུ་བཅུག་འདུག་ཅེས་བཤད་པས། ཕ་རྒན་ངོ་ཚ་ཐག་ཆོད་དེ་བུ་བོང་བུར་བསྐྱོན་ནས་རང་ཉིད་རྐང་ཐང་ལ་ཕྱིན། ཅུང་ཙམ་སོང་བ་ན། ངལ་གསོ་བཞིན་པའི་ཁ་ལོ་བ་ཁག་ཅིག་གིས་མཐོང་བས། འདི་འདྲའི་ཕ་བུ་མགོ་མཇུག་མེད་པ་ཞིག་འདུག་བུས་བོང་བུ་ཞོན་ནས་ཕ་རྒན་རྐང་ཐང་ལ་འགྲོ་རུ་བཅུག་འདུག་ཅེས་བཤད་པས་བུ་ངོ་ཚ་ཐག་ཆོད་དེ། ཁོང་གཉིས་ཀ་བོང་བུར་མ་ཞོན་པར་སྟོང་པ་ཁྲིད་དེ་ཕྱིན། ཡང་། རྩེད་མོ་རྩེ་བཞིན་པའི་སློབ་ཕྲུག་ཁག་ཅིག་གིས་མཐོང་བས། འདི་འདྲའི་ཕ་བུ་གླེན་པ་གཉིས་འདུག་བོང་བུ་མ་ཞོན་པར་སྟོང་པར་ཁྲིད་ནས་ཅི་ཞིག་བྱེད་རྩིས་ཡིན་ནམ་ཞེས་བཤད། མཐའ་མར། ཕ་བུ་གཉིས་འུ་ཐུག་སྟེ། བོང་བུར་ཕ་ཞོན་ནའང་མི་འགྲིག་བུ་ཞོན་ནའང་མི་འགྲིག་གཉིས་ཀ་ཞོན་ནའང་མི་འགྲིག་བོང་བུ་སྟོང་པར་ཁྲིད་ནའང་མི་འགྲིག་ན། ད་ངེད་གཉིས་ཀྱིས་བོང་བུ་བཀྱགས་ནས་འགྲོ་དགོས་པ་མིན་འགྲོ་ཞེས་བཤད། བོང་བུའི་སུག་ལག་དབྱུག་པ་ལ་བསྡམས་ནས་བཀྱགས་ཏེ་ཕྱིན་ནོ།